བྱས་ཙང་ངའི་སྐད་ཆ་དྲང་པོ་ཡིན་ད། འདི་འདྲའི་གི་ལམ་ཁ་ཅིག་ལ་བསྐྱོད་བཞག་ཡོད་ད། ད་དུང་ཅིག་མི་ཚོགས་འདྲ་ཅིག་རིག་ཆོས་འདྲ་ཅིག་བཤད་ཁོ་ཅིག་ཕར་ངོ་ཚ་གི་མེད་གི་ཆོས་བཤད་འདྲ་བྱེད་ཁོ་ཅིག་ཞབས་འདྲེན་རང་རེད་ད། དགའ་ཟླ་ཕི་བསད་པ་ནང་བཞིན་ཅིག་བསད་དགོས་ཀྱི་ཡོད་རེད། མི་མང་ཚོ་ཕར་བརྡུངས་ནས། ཕར་གསུང་བཤད་ནས་མགོ་བཅུག་ནས་ཕར་བསད་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་རེད། ག་རེ་ཟེར་ན། བོད་མི་རིགས་ཟེར་དེ། མི་ཚེ་ཧྲིལ་པོ་འདི་བོད་མི་རིགས་བེད་སྤྱོད་བཏང་ནས་ཁོ་རང་རྒྱུ་ཕྱུག་པོ་བཟོ། ཁོ་རང་དཔལ་འབྱོར་ཡག་པོ་བཟོ། ཁོ་རང་མཚན་སྙན་གྲགས་ཆེན་པོ་བཟོ། ཁོ་རང་ཅིག་འདས་པ་ཚང་མ་དེ་ཁོ་རང་ཅིག་རག་ཚར་དུས་ག་ལ་ད། དགྲ་བོ་རྒྱ་མིའི་ས་ལ་མར་འགྲོ་ཡག་གི་ཅིག་ཤི་བོ་གཏོང་ཡག་གི་ལམ་ཁ་ཅིག་འཚོལ་བསྡད་ཀྱི་འདུག་བ། ཡག་པོ་མ་རེད་བ། ད་བོད་མི་རིགས་ཟེར་དེ་ཅིག་ཟ་ཟ་འཇུ་འཇུ་ད་འཇུ་ཡ་མེད་རེད། ད་བོད་མི་རིགས་ལ་ཁོ་བ་འདྲ་འདུག་མ་སོང་ན་མེད་ཚར་རེད། ད་ཁོ་འཇུ་གི་ཅིག་བྱེད་ཡོད་མ་རེད། རེད་བ། མི་ཚེ་ཧྲིལ་པོ་དེ་ལ་ཁོ་རང་བོད་མི་རིགས་བེད་སྤྱོད་བཏང་ནས་ཁོ་རང་དེ་འདྲ་བཟོས་བཞག་རེད། ད་དུང་ཅིག་ལས་རྒྱུ་འབྲས་དང་ཤ་ཚ་སྙིང་རྗེ་བྱང་ཆུབ་སེམས་ཕ་རོལ་འདྲ་ཅིག་གི། ངས་སྐད་ཆ་དྲང་པོ་ཡིན་ད་དེ། འོ་ན་ངས་བཤད་པ་དེ་ཚོར་ཁྱོད་ཚོ་གཅིག་དང་གཉིས་ཟེར་ནས་དགག་པ་ཅིག་རྒྱག་ཤོག་དང་། ར་དགག་པ་ཅིག་རྒྱག་ཤོག་དང་། འདི་གཞི་མེད་གཅན་ཚ་རེད་ཤག་འདི་ནི་འགྲིག་མི་འདུག་ཟེར་ནས། གཅིག་དང་གཉིས་ཟེར་ནས་དགག་པ་ཅིག་རྒྱག་ཤོག་དང་། རྒྱག་ཡ་མེད་བ། རྒྱག་ཡ་མེད་ན་ཁས་ལེན་མ་ཐུབ་པའི་རྒྱུ་མཚན་ག་རེ། དཔེ་ལེ་བཤད་ནས་འདི་ཁོར་ཡུག་འདི་ཏཱ་ལའི་བླ་མའི་གི་ཁོར་ཡུག་ཡིན་སོང་ཙང་ནས་དཔེ་ལེ་བཤད་རྒྱུ་འདི་གས་ཅིག་ཆགས་ཡིན་སོང་ཙང་ནས་དེ་གི་ཅིག་ཁྱོད་ཚོ་གི་ཁྱོད་ནི་ཕྱུག་ལྡན་དེ་རྒྱུ་མཚན་དེ་རེད། རྣམ་པ་ཚང་མ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. ད་ད་རིང་ད་ལྟ་ང་ལས་ཀ་ནས་སླེབས་ཚར་ཟེར་བ། ཨ་ནི། ད་བརྙན་ཐུང་འདི། ད་ལྟ་ང་ལས་ཀ་དེ་རྦད་གྲོལ་མེད། ལས་ཀ་ད་ལྟ་བྷི་རེག་དེ་ཡིན་པ། ཨ་ནི་ད་ལྟ་ཆུ་ཚོད་ཉིན་གུང་རྗེས་ལ་ཡང་བསྐྱར་འགྲོ་དགོས་ཡོད། ད་ད་ལན་དེ་ང་རང་གི་ཅིག་གི་གལ་ཆེན་དོན་ཆེན་རྩིས་བྱས་ནས་ཡ་བརྙན་ཐུང་དེ་མ་བཟོས་རང་བཟོ་ཐུག་སོང་། ད་ད་ལན་གྱི་བརྙན་ཐུང་དེ་ག་རེ་སྐོར་ཡིན་ལབ་པ་ཡིན་ན། ད་མང་པོ་ཅིག་ཕལ་ཆེར་མཁྱེན་གྱི་ཡོད་རེད། ད་ལྟ་ང་རང་ཚོ་ད་ལྟ་ཡིན་ཡང་ང་རང་ཚོ་བོད་མི་རེད་ཤག་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་གནས་སྡོད་ཞུས་པའི་སེང་གེ་ལགས་ཞིག་འདུག་བ། དེ་སྐོར་ལ་ངས་ཞུ་དགོས་བསམ་སོང་། ད་སྤྱིར་བཏང་ནས་མ་ཞུ་དགོས་བསམ་སོང་། གང་ཡིན་ཟེར་ན་ད་ཅིག་གི་ཡང་སེ་ཡང་སེ་ང་རང་ཚོ་ཅིག་གི་དགེ་བའི་བཤེས་གཉེན་དང་ང་རང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ད། དུས་རྒྱུན་དུ་ཁོ་རང་ནས་ད་ཅིག་གི་སྐབས་རེ་སྐབས་རེ་འདུག་ས་མཚན་སྨད་ཞུ་མཁན་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ཡ་ལན་འདྲ་བོ་བྱས་པ་ཡིན་ན་ང་རང་ཚོ་གི་ཁོང་ཚོ་ལ་ཡ་ཅིག་གི་རྒྱབ་སྐྱོར་མཚོན་བྱེད་འདྲ་བོ་ཆགས་འགྲོ་གི་འདུག་ཡིན་ན་ད་དེ་ཡ་ལན་མ་བྱས་པ་ཡིན་ན་ནི་ཡང་སེམས་པས་ཀྱི་བཟོད་ཀྱི་མི་འདུག་བ། སོང་ཙང་ད་ད་ལན་ང་རང་གི་འདི་ཐོག་ལ་ཡ་ཚིག་གཉིས་ཅིག་ཞུས་བཞག་ན་བསམ་སོང་བ། ཨ་ནི་ཡང་ཅིག་གི་གང་ཟག་རེ་ཟུང་ལ་ཡང་ཁེ་ཕན་བྱེད་འགྲོ་བྱས་ནས་ཁོ་རང་ཚོ་ལ་ཡང་ཅིག་སེམས་རྒྱུད་དེ་འགྱུར་བ་ཐེབས་པ་ཡིན་ན། ཨ་ནི་ཁོ་ཡང་ཅིག་དགེ་བའི་གི་རྒྱུ་ཅིག་ཆགས་ཀྱི་ཡོད་ཙང་ད་ལན་ངས་འདི་ཞུས་བཞག་ན་བསམ་སོང་། འདི་སྔོན་ལ་ཡ་༸གོང་ས་མཆོག་ལ་ཡང་ད་ལྟ་སྡིག་པ་ར་ཛ་ལབ་ཡ་ཅིག་ད་ལྟ་འདི་འདྲའི་ཅིག་གི་ཡང་ང་རང་ཚོ་གི་ནང་པའི་གི་ཅིག་གི་རྟེན་སྐུ་གཟུགས་ལ་ཡ་དཔེ་ཁོ་རང་ཞབས་ཀྱི་འདུག་མ་རྩེད་མོ་རྩེ་དེ་འདྲ་བོ་ཅིག་དང་། ཨ་ནི་ཁ་ནས་ཡ་ཅིག་འདྲ་མི་འདྲ་སེམས་ལ་འདོན་ཞུས་བསྡད་པའི་སྐད་ཆ་འདྲ་བོ་དེ་འདྲ་འདྲ་མི་འདྲ་བཤད་མཁན་འདྲ་བོ་དེ་འདྲ་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་འདུག་ཨ། ཨ་ནི་ད་གང་ལྟར་ཁོ་རང་ཚོ་རྣམ་པ་གཉིས་ཀ་ལ་ད་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ད་ལྟ་ང་རང་ཚོ་གི་༸གོང་ས་མཆོག་ད་དགུང་ལོ་113་བཞུགས་ཀྱི་ཡིན་ཟེར་ནས་ད་ཞལ་བཞེས་གནང་བྱས་ནས་ང་རང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་ལ་ཡ་ག་པར་ཕེབས་པ་ཡིན་ན་ཁོང་གིས་དཔེ་ཞེ་དྲང་མོ་ངོ་ནས་གསུངས་བསྡད་ཡོད་རེད། རྣམ་པ་ཚོ་འདི་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། གོང་ས་མཆོག་བྱང་ཆུབ་སེམས་དཔའ་རེད། ཁོང་གིས་ཅིག་ང་རང་ཚོ་གི་མི་མང་ཚོ་ཨ་ཙི་སེམས་བདེ་པོ་ཡོང་ཡས་ད། ཅིག་སེམས་པ་ལ་ཡ་ཅིག་གི་དངངས་འཚབ་མ་ཡོང་ཡས་ད། ཨ་ནི་ཅིག་སེམས་པ་ལ་ཚ་ཁ་ཚིག་གི་མ་ཡོང་ཡས་ད། མི་མང་ཚོ་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ལབ་དགོས། འདི་ཚོ་རྒྱབ་ལྗོངས་ཞེ་པོ་ཅིག་ཡོད་རེད་ད། འདི་ཚོ་རྣམ་པ་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་སྐུ་མདུན་ཚེ་རིང་པོ་བཞུགས་མ་བཞུགས་ལབ་ཡས་ཞིག་འདུག་བ། དེ་གོང་ས་མཆོག་ངོས་ནས་ཞུ་ཡས་ཀྱི་འདོད་པ་ཏན་ཏན་ཡོད་རེད། གང་ཡིན་ཟེར་ན་གོང་ས་མཆོག་བྱང་ཆུབ་སེམས་དཔའ་རེད། སོ་སོའི་གི་མི་རིགས་བོད་པ་ད་ཡིན་ད་ཡིན། དེ་མ་ཡིན་པའི་གི་ཨ་ནི་གི་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་ཡ་ཅིག་ཞི་བདེ་བསྐྲུན་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད་བ། སོང་ཙང་ཁོང་གིས་ག་དུས་ཡིན་ན་ཞེ་དྲང་མོ་ངོ་དེ་གསུངས་བསྡད་ཡོད་རེད། ད་ཁོང་བཞུགས་དང་མ་བཞུགས་ལབ་ཡས་དེ་ངས་དེ་སྔ་ང་རང་བརྙན་ཐུང་རྙིང་པ་ལ་ཞུས་ཡོད། ང་རང་ཚོ་གང་ཟག་སོགས་ཀྱི་བོད་པའི་གི་གང་ཟག་མགོ་ནག་ཡོངས་ཀྱི་བསོད་བདེ་བསོད་ནམས་ལ་རག་ལས་བསྡད་ཡོད་རེད། ད་རྣམ་པ་ཚོ་གཟིགས་དང་། ད་ལྟ་ཉེ་ཆར་ང་རང་ཚོ་གྲོས་ཚོགས་ཀྱི་གནས་སྟངས་འདི་ད་ཚགས་ཚུད་པོ་བྱས་ནས་དགའ་དགའ་སྤྲོ་སྤྲོ་ངོ་ནས་ད་ཐག་ཆོད་པ་རེད། ཐག་ཆོད་མ་ཐག་ཏུ་ད་ད་ལྟ་ཡང་གནས་ཚུལ་གསར་པ་ཅིག་ཕེབས་སོང་བ། སྤྱི་ཚོགས་དྲ་ལམ་ནང་ལ། སྤྱི་ཚོགས་དྲ་ལམ་ནང་གནས་ཚུལ་གསར་པ་ཅིག་ག་རེ་སླེབས་སོང་། ད་ད་ལྟ་སྐུ་མདུན་ལ་མཚན་སྨད་ཞུ་མཁན་གང་ཟག་ཅིག་ཐོན་སོང་བ། འོ་དེ་འདྲས་དེ་འདྲས་བྱས་ནས་གང་ལྟར་ངས་ཞུ་ཡས་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། རྣམ་པ་ཚོ་ངེས་པར་དུ་ཐུགས་ལ་བཞག་དགོས་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གི་ད་ལྟ་མཚན་སྨད་ཞུ་མཁན་གང་ཟག་ཚོ་ལ་ཡ་ངེས་པར་དུ་ཨ་ནི་དེ་ལ་ཡ་ཅིག་ང་རང་ཚོ་ངོས་ནས་ཅིག་གི་ལན་འདེབས་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲས་མ་གནང་བ་ཡིན་ན་དེ་འདྲས་གཅིག་བྱས་གཉིས་བྱས་གསུམ་བྱས་དེ་འདྲས་མང་རུ་མང་འགྲོ་བ་ཡིན་ན། ད་གྱོང་དེ་སུ་ལ་རག་གི་རེད། ང་རང་ཚོ་བོད་པའི་གི་མི་རིགས་ལ་རག་གི་རེད། ད་དེ་ང་ཚོ་གི་དབུ་ཁྲིད་ཡང་དག་པ་དེ་མ་འོངས་པ་ཅིག་རྐྱེན་ངན་བར་ཆད་རྐྱེན་གྱིས་ཅིག་མེད་པ་ཆགས་པ་ཡིན་ན་ང་ཚོ་བོད་པའི་གནས་སྟངས་དེ་ག་པར་སླེབས་ཀྱི་རེད། དེ་ཚོ་རྣམ་པ་ཚོ་དཔེ་སེམས་ལ་ཐུགས་བཞག་དགོས་རེད་བསམ་གྱི་འདུག་དེ་གཅིག་ཞུ་དགོས་བསམ་སོང་ར། རྣམ་པ་ཚོ་ལ་ཡ། ཨ་ནི་དེ་ནི་ངས་དེ་སྔ་ག་དུས་ནས་ཞུས་བསྡད་ཀྱི་ཡོད། གལ་སྲིད་རྣམ་པ་ཚོ་གིས་ད་དེ་འདྲའི་རེ་ཟུང་རེ་ཟུང་མང་པོ་ཅིག་ཐོན་བསྡད་ན། ཨ་ནི་གཅིག་གི་བྱང་ཆུབ་སེམས་དཔའ་གི་ཨ་ནི་གོང་ས་མཆོག་འདྲ་བོ་ཡིན་ན། གོང་ས་མཆོག་གི་ཐུགས་དེ་འཁྲུགས་པ་ཡིན་ན། ཨ་ནི་གཅིག་གི་ང་རང་ཚོ་གཅིག་ཞུ་རོགས་བྱེད་བསམ་པ་ཡིན་ན་སངས་རྒྱས་ཞུ་ཡས་ཀྱི་ལམ་ཁ་ཡོད་མ་རེད། གང་བྱས་ན་བསོད་ནམས་ཀྱིས་ཁྱོག་དགོས་རེད་བ། ངས་འདི་སྔ་ཡང་ཞུ་གི་ཡོད་རྣམ་པ་ཚོ་ལ་ཡ། གོང་ས་མཆོག་བཞུགས་དང་མ་བཞུགས་ལབ་ཡ་དེ་ང་རང་ཚོ་བོད་མི་མང་གི་བསོད་བདེ་བསོད་ནམས་ལ་རག་ལས་ཡོད་རེད་ཟེར་ནས་སྐུ་མདུན་ཁོང་གིས་དེ་སྔ་ཨ་ནི་ཞེ་དྲང་མོ་ངོས་ནས་ཨ་ནི་ཅིག་བཀའ་སློབ་ཅིག་ལ་གསུངས་ཡོད་རེད། ད་དེ་རྒྱུ་མཚན་ཞེ་པོ་ཡོད་རེད་རྣམ་པ་ཚོ། འོ་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཅིག་གི་གོང་ས་མཆོག་ཚེ་རིང་པོ་བཞུགས་ཡ་ཡིན་ན་རྣམ་པ་ཚོ་གིས་ཨ་ནི་གོང་ས་མཆོག་གི་བཀའ་ལ་བརྩི་རོགས་གནང་། གོང་ས་མཆོག་ག་རེ་གསུངས་པ་དེ་ལ་ལག་ལེན་བསྟར་རོགས་གནང་། ཨ་ནི་ལྷག་པར་དུ་ཅིག་ང་རང་ཚོ་དེ་ནང་ཁུལ་ལ་ཡ་ཅིག་ནང་འཁྲུག་སྐྱོན་བྱས་ནས་ཨ་ནི་ཅིག་བོད་དབུ་མའི་ལམ་དང་རང་བཙན་གཙང་མ་ལབ་ཡ་འདྲ་བོ་དང་འདི་འདྲས་ཀྱི་ཐོག་ལ་ཨ་ནི་ཅིག་མང་པོ་ཅིག་རྩོད་པ་སྐྱོན་བྱས་ནས་ཨ་ནི་ཅིག་དེ་ཐོག་ལ་ཡ་མང་པོ་ཅིག་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་བཤད་བསྡད་ན་དེ་འདྲས་ཕན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ང་རང་གི་ལངས་ཕྱོགས་དེ་ག་དུས་ནས་ངས་ད་ག་རང་ལབ་ཀྱི་ཡོད། ང་རང་ཚོ་ཐབས་ལམ་གཉིས་རེད། འཐབ་རྩོད་གཅིག་རེད། ལུང་པ་རག་ཡ་དེ་ཐབས་ལམ་དེ་གཉིས་རེད། དབུ་མའི་ལམ་འགྲོ་ན་རེད། རང་བཙན་གཙང་མ་འགྲོ་བ་ཡིན་ན་ཁོ་གཉིས་ཟུང་འབྲེལ་བྱས་ནས་འགྲོ་བཞག་ན་ཁོ་སྐྱོན་མི་འདུག་བ། ཨ་ནི་དེའི་ཐོག་ལ་ཡང་ཡར་འཐེན་མར་འཐེན་བྱས་ནས་ང་རང་ཚོ་ད་ག་སྤྱི་ཚོགས་དཀྲུག་ཡས་མ་གཏོགས་འདི་ཁེ་ཕན་ཐོགས་ཅི་ཡང་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། འོ་དེ་གཅིག་ཞུ་དགོས་བསམ་སོང་། ཨ་ནི་གཉིས་དེ་ལ་ད་ལྟ་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ད་ལྟ་ཉེ་བའི་ཆར་ལ་ཨ་ནི་གཅིག་གི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དཀའ་ངལ་གདོང་ལེན་ཚོགས་ཆུང་གི་ཚོགས་ཆུང་ཞིག་བཙུགས་གནང་ཤག་ཨ་ནི་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ལན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གནས་ཚུལ་ལ་ཡ་འདི་འདྲ་བའི་གནས་ཚུལ་ལ་ཡ་ཡ་ལན་བྱས་བྱས་ནས་ཨ་ནི་དེའི་ཐོག་ལ་དཔྱད་ཞིབ་རེད་བ་མཐིལ་ཕྱིན་པ་ནན་པོ་གནང་བྱས་ནས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་གཅིག་གི་ལག་ལེན་བསྟར་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་ད་ལྟ་དེ་བཀའ་ཤག་བཀའ་འབྲེལ་ཐོག་ལ་ཡ་དཀའ་ངལ་དང་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་ཟེར་ཉེ་བའི་ཆར་ལ་བཙུགས་གནང་བ་རེད། ཨ་ནི་རྣམ་པ་ཚོ་མ་གཞི་མཁྱེན་བཞིན་པ་རེད། ཉེ་ཆར་ཉེ་བའི་ཆར་ལ་ད་ལྟ་ཨོ་སི་ཀྲི་ལི་ཡའི་ནང་ལ་ཡ་བོད་མི་ད་མིང་ལ་སེང་གེ་ཟེར་གྱི་འདུག་རེད་བ། ཨ་ནི་དྲ་མིང་ལ་གངས་སེང་ཟེར་མཁན་ཅིག་གིས་ད་གོང་ས་མཆོག་ལ་ཡ་མཚན་སྨད་ཞུས་པ་དང་མཚན་སྨད་ཞུས་པ་ཙམ་དུ་མ་ཟད་ཨ་ནི་སྐུ་ཕྱྭ་ལ་ཡ་གཅིག་གི་འགན་ལུགས་མེད་པའི་གི་ཨ་ནི་བཀའ་མོལ་མང་པོ་ཞིག་བྱས་ཕྱིན་ད་སྤྱི་ཚོགས་དྲ་རྒྱའི་ནང་ལ་ཡོངས་ཁྱབ་ཏུ་གྲམ་བསྡད་པའི་གནས་ཚུལ་ཡིན་འདུག་ག་ལ་ཡ། ཨ་ནི་ང་ཚོ་དེ་དཀའ་ངལ་གདོང་ལེན་ཚོགས་ཆུང་གི་ཚོགས་གཙོ་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ཨ་ནི་ད་ག་ནང་བཞིན་ཚོགས་མིའི་ཁོངས་ལ་ཡ་ནང་སྲིད་དྲུང་ཆེ་མཆོག་ཨ་ནི་ད་ག་ནང་བཞིན་བདེ་སྲུང་དྲུང་ཆེ་དེ་རིང་ལས་ཀ་ཅིག་བྱས་ནས་ཚུར་ཕེབས་ཐུབ་མ་སོང་། དེ་བཅར་ཐུབ་མ་སོང་། ཨ་ནི་དེ་ང་བྱས། ཨ་ནི་དེ་མཉམ་དུ་ལ་ཡ་ང་ཚོ་དེ་ཕྱི་དྲིལ་གྱི་ད་ལྟ་དྲིལ་བསྒྲགས་དྲུང་འཕར་ཅིག་ང་ཚོ་ཡོད། ཨ་ནི་དེ་རིང་རྣམ་པ་ཚོ་དེ་ཕེབས་རོགས་ཞུ་ཡས་དེ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་གི་ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་ཅིག་མར་ཞུ་ཡས་ཡོད། དེ་རྣམ་པ་ཚོ་ཅིག་བྱས། ཨ་ནི་ང་ཚོ་མ་གཞི་ངོ་བཤུས་ཅིག་རྣམ་པ་ཚོ་ལ་འདུག་སེ་ཕུལ་ཡོང་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཡོངས་ཁྱབ་གཞེན་སྐུལ། ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་གི་ནང་ཨོ་སི་ཀྲི་ལི་ཡའི་ནང་གནས་སྡོད་བྱེད་མཁན་བོད་མི་སེང་གེ་ཟེར་བ་ཞིག་གིས་བོད་མིའི་སྤྱི་ཚོགས་འཁྲུག་གཞིའི་གཏམ་འཆལ་འདྲ་མིན་སྤེལ་བཞིན་པ་མ་ཟད། ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ཀྱི་འདི་ཕྱིའི་མགོན་སྐྱབས་དང་མཚོན་རྟགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་བཤད་འདུག་པ་དེས། མགོན་པོ་མཆོག་ལ་རེ་བའི་མིག་འབུར་གཏོད་མཁན་གཞིས་བྱེས་བོད་མི་དང་། དད་དམ་གཡོ་བ་མེད་པའི་རྗེས་སུ་འཇུག་པ་ཚོར་སེམས་འཚབ་ཆེན་པོ་བཟོས་ཡོད། སེང་གེ་ཟེར་བ་འདིའི་དྲ་མིང་ལ་གངས་སེང་དང་ཆོས་མིང་ལ་བློ་བཟང་རྒྱ་མཚོ་འབོད་ཀྱི་ཡོད་འདུག་པ་དང་། ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། ཕྱི་ལོ་2007་ལོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོས་ལས་གཞིའི་ཁོངས་ཨོ་སི་ཀྲོ་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་འདུག་ཁོ་བོས་ལོ་ཤས་གོང་ནས་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་བྱེད་འགོ་ཚུགས་ཡོད་པ་དང་། སྤུན་མཆེད་དང་ཉེ་འབྲེལ་ཚོས་ལམ་ནོར་ལྡོག་ཤེས་ཡོང་བའི་གོ་སྐོན་སློབ་གསོ་ཇི་བྱེད་ལ་ཉན་འཇོག་མི་བྱེད་མཁན་ཞིག་རེད་འདུག་གཏམ་བརྗོད་དེ་རིགས་ནི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གང་ཞིག་ལ་འབྲེལ་བ་བཏང་མིན་ལ་མ་ལྟོས་པར། ལམ་གོལ་དུ་ཕྱིན་པའི་མཚང་རྟགས་དམར་རྗེན་དུ་ཐོན་པ་ཞིག་ཡིན་པ་མ་ཟད། ནག་ཉེས་ཀྱི་ཁྲིམས་འགལ་ལ་ངན་སྐུལ་དང་སྡིགས་སྐུལ་བྱས་པ་ཞིག་ཀྱང་ཡིན་པས། བོད་མིའི་སྒྲིག་འཛུགས་ནས་ངན་བྱུས་དེ་རིགས་སྤེལ་མཁན་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་གདོང་ལེན་བྱ་རྒྱུ་ཡིན་ལ། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་མི་དེ་ལྟ་བུའི་དཀྲོག་གཏམ། དཀྲུག་ཤིང་གིས་སྤྱི་ཚོགས་ནང་ཟིང་སློང་བཟོ་རྒྱུའི་དམིགས་དོན་མི་འགྲུབ་པ་བཟོ་ཆེད། གཞི་མེད་གཏམ་འཆལ་དེ་རིགས་ལ་ལྟ་ཉན་མི་བྱེད་པ་མ་ཟད། སྤྱི་ཚོགས་དྲ་རྒྱའི་ཚོགས་པའམ་ཚོགས་སྒེར་གང་དུའང་དཔེ་འཇོག་མི་བྱེད་པ་དང་བརྒྱུད་སྐུར་མི་བྱེད་པ་དགོས་ཤིང་། དོ་བདག་དང་མཉམ་དུ་སྤྱི་ཚོགས་དྲ་ཚོམས་གཅིག་ཏུ་མཉམ་གནས་བྱེད་མཁན་ཚོས་ཀྱང་བསམ་ཞིབ་ནན་ཏན་དགོས་པའི་གཞེན་སྐུལ་ཞུ་རྒྱུ་བཅས། བོད་མིའི་སྒྲིག་འཛུགས་དཀའ་ཉེན་གདོང་ལེན་ཚོགས་ཆུང་ནས་2024ཟླ་བ་9པའི་ཚེས་24ལ་ཟེར་ནས་ང་ཚོ་དེ་ཡོངས་ཁྱབ་ཀྱི་ད་ལྟ་གཞེན་སྐུལ་གསལ་བསྒྲགས་འདི་འདུག་སེ་ཡིན། ཨ་ནི་འདི་རྣམ་པ་ཚོ་གིས་སོ་སོའི་བརྒྱུད་ལམ་བརྒྱུད་བྱས་ནས་གང་མང་ཅིག་ཨ་ནི་མང་ཚོགས་ལ་ཡ་འགྲེམས་སྤེལ་གནང་རོགས་གྱིས། བརྒྱུད་སྐུལ་གནང་རོགས་གྱིས། གཙོ་བོ་དེ་ང་ཚོ་མང་ཚོགས་ལ་ཡ་འདི་གཞེན་སྐུལ་རང་ཡིན། འོ་འདི་ཡིན། ད་ང་ཚོ་གསལ་བསྒྲགས་ད་ག་རང་ཡིན་ཟེར་ནས་ཐུགས་རྗེ་གནང་ཞུ་ཡིན། མ་འོངས་པ་ཡིན་ན་ང་རང་ཚོ་གི་ཨ་ནི་གཅིག་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ད་རིམ་པས་འདུག་མཚན་སྨད་ཞུ་མཁན་གང་ཟག་ག་འདྲས་ཅིག་སླེབས་པ་ཡིན་ན་དེའི་ཐོག་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་ནས་ངེས་པར་དུ་ལག་ལེན་བསྟར་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། དེ་གཅིག་ཞུ་དགོས་བསམ་སོང་། ཨ་ནི་དེ་མིན་གཞན་ཡང་ད་ལྟ་བརྙན་ཐུང་བཟོ་མཁན་མང་པོ་འདུག་རེད་བ། ཁོ་རང་ཚོ་གིས་ཨ་ནི་དེ་ཐོག་ལ་རང་ཉིད་སྒེར་གྱི་བསམ་ཚུལ་མར་བཤད་ད། ཨ་ནི་ལྷག་པར་དུ་གཞན་ཡང་སེམས་ཀྱི་ཚོར་བ་དྲག་པོ་བཏོན་བྱས་ནས་ཨ་ནི་མར་ཅིག་གི་བརྙན་ཐུང་བཟོས་གནང་མཁན་འདུག་ཁོ་རང་ཚོ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ད་ལན་ངེད་ཀྱི་གཙོ་བོ་རྒྱུ་མཚན་གཙོ་བོ་ཞུ་དགོས་ཡས་དེ་རྣམ་པ་གཉིས་ལ་རེད། ད་ད་ལྟ་༸གོང་ས་མཆོག་ལ་དེ་སྔ་སྔོན་ལ་ཅིག་ད་ལྟ་མཚན་སྨད་ཞུ་མཁན་ཅིག་ཡོད་བྱུང་ཡོད་རེད། ད་ལན་ཉེ་ཆར་ཅིག་བྱུང་ཡོད་རེད། རྣམ་པ་གཉིས་ལ་ངས་བཟང་ཕྱོགས་ཐོག་ནས་ད་ལྟ་ངེད་ཀྱི་གནས་ཚུལ་ཅིག་ཞུ་ཡས་ཡོད་རེད་བ། ག་རེ་ཞུ་དགོས་བསམ་སོང་ལབ་ན། ད་གལ་སྲིད་རྣམ་པ་གཉིས་བོད་པ་རྩམ་ཟན་ཅིག་ཡིན་ན། བོད་པ་རྩམ་ཟན་ཅིག་དང་ལས་རྒྱུ་འབྲས་ཁས་ལེན་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ལན་རྒྱ་ཆེའི་མི་མང་གི་མདུན་དུ་རེད་བ། ཨ་ནི་ཡིན་ལུགས་ཚད་ལྡན་ཐོག་ནས། ཨ་ནི་དྲ་རྒྱ་བརྒྱུད་ལམ་ནས་རྣམ་པ་གཉིས་ངོས་ནས་རེད་བ། ༸གོང་ས་མཆོག་ལ་དེ་སྔོན་དེ་སྔོན་ལ་ཨ་ནི་མཚན་སྨད་ཞུས་པ་གཞིར་བཟུང་། ཨ་ནི་དེ་ཡི་ལྡོག་ཕྱོགས། ཨ་ནི་བཤགས་པ་ཕུལ་བའི་གི། ལུས་ངག་ཡིད་གསུམ་སྒོ་ནས་བཤགས་པ་ཕུལ་བའི་གི་བརྙན་ཐུང་ཅིག་རྣམ་པ་ཚོ་གིས་ཕུལ་ཐུབ་པ་ཡིན་ན། ད་འདི་ཏན་ཏན་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཅིག་ཏན་ཏན་ཐུགས་འགན་གསོས་པ་ཅིག་ཡོང་གི་རེད་བསམ་གི་འདུག་འདི་ངེད་ཀྱིས་རྣམ་པ་གཉིས་ལ་བཟང་ཕྱོགས་ཐོག་ནས་ཞུ་གི་ཡོད་ད་རེད་བ། དེ་འདྲས་རྣམ་པ་གཉིས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ལབ་ནས་ཞུ་ཡས་ཡིན། གལ་སྲིད་རྣམ་པ་གཉིས་དེ་འདྲས་གནང་མ་ཐུབ་པ་ཡིན་ན། ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། ད་ང་རང་ཚོ་ནང་པའི་གཞུང་ལ་ཁས་ལེན་མཁན་ཡིན་ན་ལས་རྒྱུ་འབྲས་ཟེར་མཁན་དེ་ད་དེང་སང་མཛུབ་གུ་རྩེ་ག་ལ་རེད། ད་སྔོན་མ་ཡིན་ན་ལས་རྒྱུ་འབྲས་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་དང་སྐྱེ་བ་ཕྱི་མ་སྒུག་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲས་མ་རེད། ད་དེང་སང་ལས་རྒྱུ་འབྲས་ལབ་ཡས་དེ་མཛུབ་གུ་རྩེ་ག་ལ་འཁོར་གྱི་ཡོད་རེད། གལ་སྲིད་རྣམ་པ་གཉིས་ཀྱིས་དེ་འདྲས་མ་གནང་བ་ཡིན་ན། ད་རྣམ་པ་ཚོ་གིས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡ་འདུག་མཚན་སྨད་ཞུ་བའི་གི་ངན་ལན་ལ་བརྟེན་ནས་དེ་ཡི་འབྲས་བུ་དེ་ག་རེ་སྨིན་གྱི་ཡོད་པ་དེ་རྣམ་པ་ཚོ་མཁྱེན་གསལ་རེད་བ། ཡང་ན་ནི་རྣམ་པ་ཚོ་ལ་ཡ་ཨ་ནི་ནད་གཞི་དངོས་གནས་ལྡོག་ཏུ་མེད་པ་དེ་འདྲ་མནར་བྱས་ནས་དཀོན་མཆོག་གསུམ་ད་ཉལ་ས་ལ་རྦད་ལྷུང་ནས་རྦད་ཁོ་རང་རྦད་ཁོ་རང་དྲག་མ་ཐུབ་ཡས་ཀྱི་ན་ཚ་དེ་འདྲ་འགོས་ཡས་ཀྱི་ཉེན་ཁ་ཡོད་རེད། གཞན་མིན་ཡང་ཅིག་སེམས་ལ་ཡ་འབྱུང་པོ་དང་གདོན་དེ་འདྲ་ཞུགས་བྱས་ནས་ཨ་ནི་རྦད་ཁོ་རང་བཟོད་དུ་མེད་པའི་དཀའ་ངལ་དེ་འདྲ་མྱངས་བྱས་ནས་ད་ང་ཚོ་ཕལ་སྐད་ནས་ཞུ་བ་ཡིན་ན་སྨྱོན་པ་ཆགས་འགྲོ་ཡས་ད་དེ་འདྲས་ཀྱི་ཉེན་ཁ་100%ཡོད་རེད་ཞུ་ཡས་ཡིན། དེ་མ་ཡིན་པ་ཡིན་ན་ཁྱེད་རང་གི་ཨ་ནི་ཅིག་བཟའ་ཟླ་བུ་ཕྲུག་དེ་ཚོ་ལ་ཡ། ད་བྱང་ཆུབ་སེམས་དཔའ་ལ་ཡ་མཚན་སྨད་ཞུ་བའི་ངན་ལན་ལ་བལྟས་བྱས་ནས་རེད་བ། དེ་ཡི་འབྲས་བུ་ལ་ཨ་ནི་ཅིག་སོ་སོ་གི་གཉེན་ཉེ་རིང་དེ་འདྲས་ལ་བར་ཆད་ཡོང་བ་དེ་100%རེད། དཔེར་ན་རྣམ་པ་ཚོ་དཔེ་སྟོན་ཅིག་ཞུ་བ་ཡིན་ན་ང་རང་བཞུགས་ས་ས་གནས་ལ་ཡ་རེད་བ། སྔོན་མ་གང་ཟག་ཅིག་གིས་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད་ད་ཡང་། དངོས་ཡོད་གནས་ཚུལ་རེད་ད་ང་རང་མིག་གིས་མཐོང་རེད་ད། ང་རང་མིག་གིས་མཐོང་རེད། ཁོ་རང་གིས་དངོས་གནས་ད། སེམས་པ་ཐང་པོ་མ་ཆགས་པ་སེམས་པ་དེ་ཐང་ཐང་མ་ཆགས་པ་བྱས་ནས་ཨ་ནི་གཅིག་གིས་སངས་རྒྱས་ཀྱི་རྟེན་སྐུ་གཟུགས་ཆ་ཚང་ཡར་མར་ནང་གི་ཕྱི་ལོགས་ལ་བཏོན་བྱས་ནས་ཨ་ནི་དཔེ་དེ་ལ་ཡ་སྐུར་བ་བཏབ་པ་དང་དེ་ལ་ཡ་ཨ་ནི་གུས་ཞབས་མེད་པའི་ཐོག་ནས་ཨ་ནི་གཅིག་གིས་བཙོག་པ་ཤོར་ཡས་ཀྱི་བྱ་བ་དེ་འདྲ་མང་པོ་བྱེད་དུས་ཙམ་པ་ལ་ཁོ་རང་སྨྱོ་བྱས་ནས་སེམས་མ་བདེ་བ་བྱེད་བྱས་ནས་སོ་སོ་སོ་ཡར་འདུག་ཤིང་སྡོང་སྒང་ལ་ཐག་པ་བསྡམས་བྱས་ནས་རང་ཤི་བརྒྱབ་བྱས་ནས་ཨ་ནི་འདུག་སོ་སོ་སོ་གི་ཚེ་སྲོག་དེ་སོ་སོ་གིས་ལེན་པ་དེ་འདྲ་བྱུང་ཡོད་རེད་ད། ད་འདི་ངས་ང་རང་གི་མིག་མཐོང་ལག་ཟིན་སྐད་ཆ་ཡིན་ད། འོ་བྱས་ཙང་ད་རིང་རྣམ་པ་གཉིས་ལ་ངེད་ཀྱི་བཟང་ཕྱོགས་ཐོག་ནས་བོད་པ་ཅིག་ཡིན་ཚར་བའི་རྗེས་ལ་རྣམ་པ་གཉིས་ལ་ངས་ད་ག་རང་ཞུ་གི་ཡོད། གལ་སྲིད་རྣམ་པ་ཚོ་གི་ད་ལྟ་སྐུ་མདུན་ཞལ་བཞུགས་པའི་ཁ་ལ་རྣམ་པ་གཉིས་ངོས་ནས་འདུག་ཅིག་གནང་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོ་བོད་མི་ས་ཡ་དྲུག་ལ་དེ་ཐུགས་འགན་གསོས་པ་ཅིག་ཡོང་གི་རེད་བསམ་གི་འདུག་སྡིག་པ་བཤགས་པའི་ང་ཚོ་ནང་པའི་གཞུང་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན། སྡིག་པ་བྱས་པ་ཡིན་ན་སྡིག་པ་དེ་ལ་བཤགས་པ་ཕུལ་ཡས་ཀྱི་ཁྱད་ཆོས་དེ་ང་རང་ཚོ་ནང་པའི་གཞུང་ལ་དེ་ཧང་སང་ཡ་ཡོད་པ་དེ་ང་རང་གི་དཔེ་རླབས་ཆེན་པོ་རེད་བསམ་གི་འདུག་སོང་ཙང་ད་ལན་རྣམ་པ་གཉིས་ཀྱིས་འདུག་གནང་ཐུབ་པ་ཡིན་ན་ཨ་ནི་དེ་དངོས་གནས་དཔེ་ཡག་པོ་ཡོང་ས་རེད་ཟེར་ནས་ངས་ད་དེ་བཟང་ཕྱོགས་ཐོག་ནས་འབོད་སྐུལ་ཞུ་ཡ་ཡིན་རེད་བ། གོང་ས་མཆོག་ལ་ཡ་འདུག་མཚན་སྨད་ཞུ་ཡས་ཀྱི་སོ་སོ་ངོས་ནས་ད་འདུག་ནོར་འཁྲུལ་ཅིག་ཆགས་ཡོད་རེད། ཡིན་ན་སོ་སོ་རང་གི་འདི་བརྙན་ཐུང་འདི་གཟིགས་དུས་ཙམ་པ་ལ་ཡ་སེམས་ལ་ཏན་ཏན་ཚོར་བ་དྲག་པོ་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་བོད་པ་རྩམ་ཟན་པ་ཅིག་དང་བོད་པ་དངོས་གནས་ཅིག་གི་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་ན་ཏན་ཏན་འདི་ཚོར་བ་དེ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ད་ད་ལན་བཟང་ཕྱོགས་ཐོག་ནས་ཁྱེད་རང་ཚོ་གི་འདུག་མཚན་སྨད་ཞུས་དེ་ཞུས་ཚར་བ་རེད། ཡིན་ན་དེ་ལ་ཡ་ཞུས་ཚར་ནས་ཨ་འོ་འདི་ངས་ནོར་འདུག་ད། ད་ལན་ངས་ཞུ་ཡས་དེ་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་ཆགས་འདུག་ད། ངས་ཀྱི་འདི་ག་རེ་བྱས་ནས་ཞུས་པ་ཡིན་ན། ཡང་ན་ཆང་རག་བཏུང་ནས་ཞུས་པ་ཡིན་ན། ག་རེ་བྱས་ནས་ཞུས་པ་ཡིན་ན། དེ་འདྲས་ཅིག་ངས་ཞུས་ཤག་ད་ད་ལན་འདི་ང་རང་གི་དངོས་གནས་སེམས་པ་བཟང་པོ་སེམས་པ་གཙང་མ་གཙང་རྐྱང་ལྷག་བསམ་རྣམ་དག་ཐོག་ནས་ད་ལན་ངས་ཀྱི་ཨ་ནི་རྒྱ་ཆེ་མི་མང་ང་རང་ཚོ་བོད་མི་ས་ཡ་དྲུག་མདུན་ལ་ཡ་ཨ་ནི་ཅིག་ང་རང་ངོས་ནས་བཤགས་པ་ཕུལ་ཡས་ཡིན། བཤགས་པ་ཕུལ་གྱི་ཡིན་བསམ་ནས་སེམས་གཏིང་ནས་རེད་བ། ཨ་ནི་དམ་བཅའ་ལེན་བྱས་ནས་རྣམ་པ་གཉིས་ཀྱི་རེད་བ། འདུག་བརྙན་ཐུང་ཅིག་ང་རང་ཚོ་ཨ་ནི་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་སྟོན་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་མི་ཚོ་ལ་ཏན་ཏན་ཐུགས་འགན་གསོ་བ་ཡོང་གི་རེད་བསམ་གྱི་འདུག་ཨ་ནི་རྣམ་པ་གཉིས་ཀྱིས་ངས་དེ་འདྲས་གནང་གི་རེད་བསམ་ནས་ཡིད་ཆེས་ཡོད། 100%། ཨ་ནི་རྣམ་པ་ཚོ་གིས་དེ་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ང་རང་ཚོ་ད་ས་ཕྱོགས་མང་པོ་ཅིག་ལ་ད་ལྟ་རྣམ་པ་ཚོ་གི་དྲ་སྒམ་ནང་ལ་ཁྱེད་རང་གིས་ད་ལྟ་མཚན་སྨད་ཞུ་རྒྱུ་གི་ད་ལྟ་སེང་གེ་ལགས་ཡ་གང་ཟག་དེ་གི་སེང་གེ་ལགས་ཡ་གང་ཟག་དེ་གི་ད་ལྟ་མཚན་སྨད་ཞུ་རྒྱུ་གི་དྲ་སྒམ་ཅིག་བཏང་འདུག་བ། དེ་དྲ་སྒམ་དེ་མི་མང་པོ་ཅིག་གིས་ད་ཐུགས་དཀྲུགས་ཡོད་རེད། ཐུགས་དཀྲུགས་པ་ནང་བཞིན་རྣམ་པ་ཚོ་གིས་ནི་བརྙན་ཐུང་ཅིག་ཕུལ་བྱས་ནས་ད་ལན་བཤགས་པ་ཕུལ་རྒྱུ་གི་བརྙན་ཐུང་ཅིག་རྣམ་པ་ཚོ་གིས་མར་སྤྱི་ཚོགས་དྲ་ལམ་ནང་འདུག་བཏང་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ང་རང་ཚོ་བོད་མི་ཡོད་དོ་ཅོག་ཨ་ནི་སེམས་དེ་ལྷོད་ཤིག་ཤིག་ཆགས་ཡ་ད། ཨ་ནི་སེམས་ལ་ཡ་ཅིག་སྤྲོ་སྣང་སྐྱེ་ཡ་ད། ཨ་ནི་ཏན་ཏན་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་འདྲ་གནང་ཡ་གི་རེ་བ་དང་ཡིད་ཆེས་ཡོད། རྣམ་པ་གཉིས་ལ་འདུག་གནང་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་གི་ཡོད། འོ་འདི་ཞུ་དགོས་བསམ་སོང་། མང་པོ་ཅིག་ལ་ཚོར་བ་དྲག་པོ་སླེབས་ཡོད་རེད། སེམས་པ་ལ་ཏན་ཏན་ང་ཡིན་ན་སླེབས་སོང་། ད་རྦད་ཁོ་རང་ཚིག་དྲག་པོ་ནག་པོ་དེ་འདྲ་ལབ་དགོས་བསམ་གྱི་འདུག་ཡིན་ན་ཡང་ད་ཅིག་ཐབས་ལམ་འཚོལ་ཡས་དེ་གལ་ཆེན་པོ་རེད་བ། ག་རེ་ཡིན་ན་ཡང་། དྲག་པོ་དང་འཇམ་པོ་གཉིས་ཀ་ཐོག་ནས་ཐབས་ལམ་འཚོལ་ཡས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་ལན་ང་རང་གིས་རྣམ་པ་གཉིས་ལ་ཡ་འཇམ་པོའི་ཐོག་ནས་ནི་ད་འབོད་སྐུལ་རང་ཡིན། ད་ལན་ང་རང་གིས་ཞུ་ཡས་དེ་ད་ག་རང་ཡིན། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།